སྤྱོད་པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་སློབ་ཚན་གསར་པ་དབུ་འཛུགས་ཞུ་ཡ་ཡིན། སློབ་ཚན་གསར་པ་དབུ་འཛུགས་ཞུ་ཡ་དེ་སློབ་ཚན་ག་བ་འདུག་ལབ་པ་ཡིན་ན། སློབ་ཚན་གསར་པ་དེ་སློབ་ཚན་བཞི་པ་བྱས་ཤོག་གྲངས་20་ལ་ཡོད། སློབ་ཚན་རྩ་བའི་སློབ་ཚན་བཞི་པ་བྱས་ཤོག་གྲངས་20་ལ་ཡོད། དེའི་ནང་མངོན་བརྗོད་རིག་པའི་ཤེས་བྱ་ཟེར་ཡ་དེ་འགོ་བཙུགས་ཡ་ཡིན། ད་ཁ་སང་ང་ཚོ་མཛད་རྣམ་ཀློག་པའི་སྐབས་ལ་རིག་གནས་ཆེ་བ་ལྔ་ཆུང་བ་ལྔ། རིག་གནས་ཆེ་བ་བཟོ་རིག་པ། སྒྲ་རིག་པ། ཚད་མ་རིག་པ། གསོ་བ་རིག་པ། ནང་དོན་རིག་པ། དེ་རིག་གནས་ཆུང་བ་ལྔ་སྙན་ངག་ཟློས་གར། སྐར་རྩིས། མངོན་བརྗོད། སྡེབ་སྦྱོར་ཟེར། འོ་དེ་རིག་གནས་ཆུང་བ་ལྔ་ནང་ནས་མངོན་བརྗོད་ཟེར་དེ། རིག་གནས་ཆུང་བ་ལྔ་ནས་མངོན་བརྗོད་ཟེར་སྐོར་དེ་དེ་རིང་འགྲོ་ཡ་རེད། རིག་གནས་ཆུང་བ་ལྔ་ནས་མངོན་བརྗོད་ཟེར་དེ་ག་འདྲས་ཅིག་ཟེར་གྱི་འདུག་ཁ་སང་ངས་རོབ་ཙམ་བཤད་ཡིན་པ། མངོན་བརྗོད་བཤད་ན་མིང་ལ་མིང་མང་པོ་ཞིག་རེད། དཔེར་ན་ནམ་རྒྱུན་ནི་ང་ཚོ་ནམ་མཁའི་ཟླ་བ་ཟླ་བ་ཟླ་བ་ཟེར་གྱི་ཡོད་རེད། བསིལ་ཟེར་ཅན། འོད་དཀར་ཅན། རི་བོང་འཛིན་པ། རྒྱུ་སྐར་ཕྲེང་བ་ཅན། འོ་དེ་བསིལ་སྦྱིན་ཅན། འོ་དེ་སོགས་མང་པོ་ཡོད་ཟེར་ལ། འོ་དེ་མངོན་བརྗོད་ཟེར་དུས་སྒང་ལ་ང་ཚོ་མིང་མང་པོ་བཤད། མངོན་བརྗོད་བཤད་སོང་ན་མིང་མང་པོ་བཤད་ཡོང་གི་ཡོད་རེད། བྱས་ཙང་དེ་མངོན་བརྗོད་རིག་པའི་ཤེས་བྱ་ཟེར་འདུག་ཨ། དང་པོ་ཀ་བ་དེ་མངོན་བརྗོད་ཅེས་པ་ནི། མངོན་བརྗོད་ཟེར་བ་ནི་ལབ་རེད། མངོན་བརྗོད་ཅེས་པ་ནི། མངོན་བརྗོད་ཟེར་བ་ནི། རིག་གནས་ཆུང་བ་ལྔ་ནས་གཅིག་རེད། ད་རིག་གནས་ཆུང་བ་ལྔ་ནང་ནས་གཅིག་རེད། མངོན་བརྗོད་ཅེས་པ་ནི་ཟེར་བ་ནི་འཇིག་རྟེན་གྱི་ཆོས་རྣམས། འཇིག་རྟེན་ན་ཆོས་ཟེར་དུས་ཤེས་བྱ་རྣམས། འཇིག་རྟེན་གྱི་ཤེས་བྱ་རྣམས། རི་ར་བ་དང་མི་དང་ཁང་པ་དང་ག་རེ་ཡིན་པ་ཡིན་ན་ཕན་ཚུན་ཁ་ཤས་ཕན་ཚུན་འདྲ་བའི་ཆ་ནས་ཡང་འདྲ་བའི་ཆ་ནས་མིང་གཅིག་ལ་མིང་མང་པོ་ཡོད། ཁ་ཤས་འབྲེལ་བ་ཡོད་པའི་ཆ་ནས། ཁ་ཤས་རྒྱུ་འབྲས་རྒྱུ་དང་འབྲས་བུའི་ཆ་ནས། ཁ་ཤས་རྟེན་དང་བརྟེན་པ་ལ་སོགས་པའི་རྟེན་དང་བརྟེན་པ། ལྡོག་པ་སོགས་རྒྱུ་མཚན་དུ་བྱས་ཏེ། ཐ་སྙད་གཞན་ཞིག་འདོགས་པ་ལ། ཐ་སྙད་གཞན་ཁ་ཤས་ག་ས་ལབ་ན་ཕན་ཚུན་འདྲ་བའི་ཆ་ནས། ཁ་ཤས་འབྲེལ་བ་ཡོད་པའི་ཆ་ནས། ཁ་ཤས་རྒྱུ་དང་འབྲས་བུའི་ཆ་ནས། ཁ་ཤས་རྟེན་དང་བརྟེན་པའི་ཆ་ནས། འོ་དེ་འོ་ཤེས་ཀྱི་རེད་ད། རྒྱུ་དང་འབྲས་རྟེན་དང་འོ་ཤེས་ཀྱི་རེད། བྱས་འོ་རྒྱུ་ག་ས་རྟེན་དང་བརྟེན་པ། རྟེན་དང་བརྟེན་པ་ལྡོག་པ་ཟེར་ན་ཁ་སང་ལྡོག་ཕྱོགས་ཀྱི་ཆ་ནས། ལྡོག་ཕྱོགས་ཀྱི་ཆ་ནས་བཏགས་པ་ཡོད་རེད། མདོར་བསྡུ་བ་ཡིན་ན་མངོན་བརྗོད་ཟེར་དེ་ག་ས་ལབ་པ་ཡིན་ན། མི་ཆོས་དང་ང་རང་མདུན་ལ་ཡོད་པའི་གི་མིང་ག་ཟེར་འདུག་ནམ་མཁའི་ཟླ་བ་ལ་སོགས་པ་དང་ད་ག་ཟེར་ཉི་མ་ལ་སོགས་པ་དང་ད་འདི་ག་ཟེར་མེ་ཏོག་པད་མ་ལ་སོགས་པ་མང་པོ་ཡོད་རེད། འོ་དེ་ཁ་ཤས་ནི་དེ་མིང་མང་པོ་ཡོད། ཁ་ཤས་འདྲ་བའི་ཆ་ནས་མིང་མང་པོ་བཏགས་ཡོད་རེད། ཁ་ཤས་འབྲེལ་བ་ཡོད་པའི་ཆ་ནས་མིང་མང་པོ་བཏགས་ཡོད་རེད། ཁ་ཤས་རྒྱུ་དང་འབྲས་བུ་ཆ་ནས་མིང་མང་པོ་བཏགས་ཡོད། ཁ་ཤས་རྟེན་དང་བརྟེན་པ་ཆ་ནས་འབྲས་བུ་མིང་མང་པོ་བཏགས་ཡོད་རེད། ཁ་ཤས་ལྡོག་ཕྱོགས་ཆ་ནས་མིང་ད་མང་པོ་བཏགས་ཡོད། འོ་དེ་ལ་ག་རེ་ཟེར་ལབ་པ་ཡིན་ན་མངོན་བརྗོད་ཟེར་གྱི་རེད་ལབ། ད་མངོན་བརྗོད་ལ་དབྱེ་ན། མངོན་བརྗོད་ལ་དབྱེ་ན་ག་ཟེར་ཟེར་ན། མངོན་བརྗོད་ལ་དབྱེ་ན་གཉིས་ཡོད་རེད་ལབ་རེད། མངོན་བརྗོད་ལ་དབྱེ་ན་མིང་གི་མངོན་བརྗོད་དང་གྲངས་ཀྱི་མངོན་བརྗོད་གཉིས་ཡོད་རེད་ལབ་རེད། མངོན་བརྗོད་ལ་དབྱེ་ན་མིང་གི་མངོན་བརྗོད་དང་གྲངས་ཀྱི་མངོན་བརྗོད་གཉིས་ཡོད་རེད་ལབ། ཧ་གོ་སོང་ཨོ། མངོན་བརྗོད་ལ་དབྱེ་ན་མིང་གི་མངོན་བརྗོད་དེ་ངེས་པར་གྱི་མིང་གི་མངོན་བརྗོད་དང་གྲངས་ཀྱི་མངོན་བརྗོད་གཉིས་ཡོད་རེད་ལབ་རེད། ད་དེ་ནང་གི་དང་པོ་ག་ཟེར། མིང་གི་མངོན་བརྗོད་དེ་དང་པོ་བཤད་པ། མིང་གི་མངོན་ད་གཉིས་ལ་མངོན་བརྗོད་ལ་གཉིས་འདུག་མིང་གི་མངོན་བརྗོད་དང་གྲངས་ཀྱི་མངོན་བརྗོད་གཉིས་འདུག་དེའི་ནང་ནས་མིང་གི་མངོན་བརྗོད་དཔེར་ན། དཔེར་ན་མིང་གི་མངོན་བརྗོད་དཔེར་ན་སྨན་པ་ལ་འཚོ་བྱེད། སྨན་པ་ལ་ཡང་མིང་གཞན་པ་འཚོ་བྱེད་ཟེར་གྱི་ཡོད་རེད་ལབ་རེད། ཉི་མ་ལ་མིང་གཞན་པ་འོད་ཟེར་ཅན་འོད་ཟེར་ཅན་ཟེར་གྱི་ཡོད་རེད་ལབ་འདུག་འོ་དེ་ལ་མིང་གི་མངོན་བརྗོད་ཟེར་གྱི་རེད་ལབ་རེད་འདུག་སྨན་པ་ང་ཚོ་ཡོངས་གྲགས་ལ་ཡོངས་གྲགས་སྨན་པ་ཟེར་གྱི་ཡོད་དེ་ཡང་མིང་མངོན་བརྗོད་ཀྱི་ཆ་ནས་འཚོ་བྱེད་ཟེར་གྱི་ཡོད་རེད། འཚོ་བྱེད་ཟེར་ན་མི་འཚོ་བར་བྱེད་པ། མ་ཤི་བ་འཚོ་བར་བྱེད་པ། ཉི་མ་ཟེར་ན་ཉི་མ་ཡོང་དུས་དེ་འོད་ཟེར་ཅན་འདུག་འོད་དཔེ་མེད་ཆེན་པོ་འདུག་འོད་ཆེ་ཉི་མ་ལ་འོད་ཆེ་ཆེ་མེད་འོད་ཟེར་ཅན་སོགས་དེ་མིང་གི་མངོན་བརྗོད་རེད་ལབ་རེད། ད་གྲངས་མངོན་བརྗོད་ད་དུང་ག་ཧ་མ་གོ་མི་འདུག་མངོན་བརྗོད་ཟེར་བའི་སྐབས་མདོར་བསྡུ་བ་ཡིན་ན་དངོས་པོ་གཅིག་ལ་ད་ཁྱེད་རང་ཚོ་ཁག་པོ་ཡོད་ཁག་པོ་ཡོད་པ་ནི་མིང་གཅིག་ལ་དངོས་པོ་གཅིག་ལ་མིང་གཅིག་ལ་དངོས་པོ་གཅིག་ལ་མིང་མང་པོ་ཡོད་པ་གཅིག་ལ་ག་རེ་ཟེར་ལབ་པ་ཡིན་ན་འོ་དེ་ལ། མངོན་བརྗོད་ཟེར་གྱི་རེད། དཔེར་ན་ནམ་མཁའ་ལ་ཟླ་བ་རེད་དང་ཟླ་བ་ལ་བསིལ་ཟེར་ཅན་དང་འོད་དཀར་ཅན་དང་དེ་འདྲ་ཡོད་རེད་ཟེར་ལབ་རོགས། འོ་ཡིན་ད་མངོན་བརྗོད་ཁོ་རང་ལ་དབྱེ་ན་གཉིས་ཡོད་རེད། མིང་གི་མངོན་བརྗོད་དང་གྲངས་ཀྱི་མངོན་བརྗོད་གཉིས་ཡོད་རེད་ལ། མིང་གི་མངོན་བརྗོད་དེ་སྨན་པ་ཟེར་མིང་ཡོད་རེད་དེ་མངོན་བརྗོད་ཀྱི་སྨན་པ་གི་མངོན་བརྗོད་གཞན་པ་འཚོ་བྱེད་ཡོད་རེད་ལ། ཉི་མ་ང་ཚོ་ཡོངས་གྲགས་རེད་དེ་མིང་གཞན་པ་མངོན་བརྗོད་ག་ས་འདི་ཉི་མའི་མངོན་བརྗོད་ཤེས་པ་ནི་འོད་ཟེར་ཅན་ཡོད་རེད་ལ། འོ་དེ་མིང་གི་མངོན་བརྗོད་བྱས། གཉིས་པ་གྲངས་ཀྱི་མངོན་བརྗོད། ད་གྲངས་མངོན་བརྗོད་ད་དཔེར་ན་བསེ་རུ་ལ་གཅིག་ས་འགྲེང་བུ་སེ་ར་ཞབས་ཀྱུ་བསེ་རུ་ཟེར་ན་རི་དྭགས། རི་དྭགས་གཅིག་གི་མིང་རེད། རི་དྭགས་དེ་གཅིག་པོ་གང་མ་དུ་བཅད་དེ་ཡོད་ས་མ་རེད་བ། རོགས་པ་དང་མཉམ་ཁྱུ་འདི་བ་བསེ་རུ་ཟེར་བསེ་རུ་གཅིག་བསེ་རུ་གཅིག་ལ་གོ་ཡ་རེད་ལ། རི་དྭགས་བསེ་རུ་ཟེར་རི་དྭགས་གཅིག་གི་མིང་རེད། རི་དྭགས་ག་རེ་སེམས་ཅན་གཞན་པ་རི་དྭགས་གཞན་པ་མཉམ་དུ་རྩ་བ་ཉིད་ནས་མ་བསྡད་ཁོ་རང་གཅིག་པུ་བསྡད་བ་ད་གཅིག་བསེ་རུ་ཟེར་ན་གཅིག་ལ་གོ་ཡ་རེད། བསེ་རུ་ཟེར་ན་གཅིག་ལ་གོ་ཡ་རེད། མིག་གཉིས་ལ་གོ་ཡ་རེད་དོ། མིག་གཅིག་དང་གཉིས་ཆེ་བ་ག་ས་གཉིས་ཆེ་བ་མང་པོ་ཡོད་དེ་ཡིན་ན་མིག་དེ་རྩ་ཆེན་ཡིན་པ་དེ་མིག་ཟེར་དུས་ག་གཉིས་ལ་གོ་འགྲོ་ཡ་བྱེད། རྩེ་མོ་ཟེར་ཏྲི་ཤུལ་དོ། རྒྱ་གར་ཏྲི་ཤུལ་ཟེར་དོ། ཏྲི་ཤུལ་རྩེ་གསུམ་ལ་གསུམ་ཟེར་དོ། འོ་རྩེ་མོ་གསུམ་ལ་གོ་ཡ་བྱེད། རྒྱ་མཚོ་བཞི་ལ་གོ་ཡ་བྱེད། རྒྱ་མཚོ་བཞི། རྒྱ་མཚོ་ལ་གྲངས་བཞི་ཡོད་ས། ད་འདི་ཁྱེད་ཚོ་ཞིབ་འཇུག་བྱས་ད་རྒྱ་མཚོ་བཞི་དེ་གང་ཡིན་པ། འདོད་ཡོན་ལྔ། གཟུགས་སྒྲ་དྲི་རོ་རེག་བྱ། འདོད་ཡོན་ལྔ། གཟུགས་སྒྲ་དྲི་རོ་རེག་བྱ་འདོད་ཡོན་ལྔ་བྱེད། རོ་ཟེར་རོ་ཟེར་ན་བྲོ་བ། ཁ་བ་ཚ་བ་སྐྱུར་བ་མངར་བ། འོ་ཁ་སང་སྔོན་མ་ཁྱེད་རང་ཚོ་ཕ་གི་ནང་ཡོད་རེད། ན་ནིང་ཁྱེད་ཚོ་རིགས་ལམ་ཆེན་མོ་སྐབས་རོ་ཟེར་དེ་བྲོ་བ་ཟེར་དེ་རེད་བ། ཁ་བ། བསྐ་བ་ཚ་བ་མངར་བ་ཟེར་བ་དེ་རོ་བྲོ་བ་ཟེར་བ་དེ་དྲུག་ཡོད་རེད། ཐུབ་དབང་ཟེར་དེ་ཐུབ་པ་ཟེར་དེ་ཐུབ་པ་བདུན། ཐུབ་པ་སངས་རྒྱས་ཆོས་ཐུབ་པ་ཟེར་དེ་སངས་རྒྱས་ཀྱི་མཚན་རྣམ་གྲངས་བདུན་ཡོད་ཟེར་བདུན་བྱས། བཀྲ་ཤིས་རྟགས་བརྒྱད་ཡོད་བ། བུམ་པ། གསེར་ཉ། གདུགས། རྒྱལ་མཚན། བཀྲ་ཤིས་རྟགས་བརྒྱད་ཡོད་བ། བཀྲ་ཤིས་རྟགས་བརྒྱད་བཀྲ་ཤིས་དེ་བརྒྱད་ལ་གོ་ཡ་རེད་ལབ། སྲིན་པོ་དགུ་ལ་ད་མི་ལ་གནོད་པ་ཅན་སྲིན་པོ་ལ་སྲིན་པོ་ལ་གྲངས་ཀ་དགུ་ཡོད་ཟེར་བ། ཕྱོགས་བཅུ་ཡོད་རེད་བ། ཕྱོགས་བཞི་མཚམས་བརྒྱད་སོགས་ཕྱོགས་བཅུ་ཟེར། འོ་དེ་འདུག་གྲངས་ཀྱི་སྔོན་འཇུག་ཧ་མ་གོ་མི་འདུག་བསེ་རུ་གཅིག་ལ་གོ་ཡ་བྱས། ཧ་མ་གོ་མེད། རི་དྭགས་གཅིག་རི་དྭགས་གཅིག་གཅིག་པུ་མ་འདི་མ་གཅིག་ལ་གོ་ཡ་འདུག་མིག་ཟེར་ན་གཉིས་གོ་ཡ་བྱས། རྩེ་མོ་ཏྲི་ཤུལ་གསུམ་གོ་ཡ་བྱས། རྒྱ་མཚོ་ཟེར་ན་བཞི་ལ་གོ་ཡ་བྱས། འདོད་ཡོན་དེ་ལྔ་ལ་གོ་ཡ་བྱས། རོ་དེ་དྲུག་ལ་གོ་ཡ་བྱས། ཐུབ་པ་དེ་བདུན་གོ་ཡ་བྱས། བཀྲ་ཤིས་བརྒྱད་ལ་གོ་ཡ་བྱས། རྩེ་མོ་འོ་དེ་སྲིན་པོ་དགུ་ལ་གོ་ཡ་བྱས། ཕྱོགས་བཅུ་ལ་གོ་ཡ་བྱས། འོ་དེ་ཤུགས་དེ་ལ་ད། ད་ཡང་མིང་གི་མངོན་བརྗོད་ཁོ་རང་ལ་ཡང་མིང་གི་མངོན་བརྗོད་ཁོ་རང་ལ། ད་གང་དུ་མངོན་བརྗོད་ལ་ཡིན་ན་གཉིས། མིང་གི་མངོན་བརྗོད་དང་མངོན་བརྗོད་དཔེ་བརྗོད་ལ་སོགས། ཡང་མིང་གི་མངོན་བརྗོད་ཁོ་རང་ལ་ཡང་མིང་གཅིག་མིང་གཅིག་དོན་མང་པོ་ལ་འཇུག་པ། མིང་གཅིག་ཡིན་པ་ཡིན་ན་ཡང་དོན་མང་པོ་ལ་འཇུག་པ། དཔེར་ན་འཚོ་བྱེད་ཟེར་ན་མིང་གཅིག་ཡིན་པ། སྨན་པ་གི་མིང་ཡིན་པ། འཚོ་བྱེད་ཟེར་ཏེ་འཚོ་བྱེད་ཟེར་ཏེ་འཚོ་བྱེད་གཅིག་པུ་འགྲོ་གི་མ་རེད་ལ། སྨན་པ་གཅིག་པུ་འགྲོ་གི་མ་རེད། ཟླ་བ་ལ་ཡང་འགྲོ་གི་རེད་ལབ་རེད། མེ་ལ་ཡང་འགྲོ་གི་རེད་ལབ་རེད། སྨན་པ་ལ་ཡང་འགྲོ་གི་རེད། སྨན་ལ་ཡང་འགྲོ་གི་རེད་ལབ་རེད། འཚོ་བྱེད་ཟེར་ཏེ་དཔེར་ན་ཆ་བཞག་ན་ང་ཚོ་འཚོ་བྱེད་ཟེར་ཏེ་མིང་གཅིག་དོན་མང་པོ་ལ་འཇུག་པ། མིང་གཅིག་འཚོ་བྱེད་ཟེར་ཏེ་མིང་གཅིག་རེད། དེ་ཡིན་ན་ཁོ་ཟླ་བ་ལ་འགྲོ་གི་རེད། མེ་ལ་འགྲོ་གི་རེད། ཆུ་ལ་འགྲོ་གི་རེད། སྨན་པ་ལ་འགྲོ་སྨན་ལ་འགྲོ་གི་རེད་ལབ་རེད། འཚོ་བྱེད་ཟེར་ཡ་དེ་ག་ས་ལབ་ཡ་ན་མིང་གཅིག་རེད་དེ། ཡིན་ན་ཡང་ཁོ་ཟླ་བ་ལ་འཚོ་བྱེད་གོ་ཡ་ཡོད་རེད། མེ་ལ་འཚོ་བྱེད་གོ་ཡ། ཆུ་ལ་འཚོ་པད་མ་ལ་འཚོ་བྱེད། སྨན་པ་ལ་འཚོ་སྨན་ལ་འཚོ་བྱེད་གོ་ཡ་ཡོད་རེད་ལབ་རེད། ད་མ་གོ་མི་འདུག་འཚོ་བྱེད་ཟེར་བ་ག་ཟླ་བ་དཔེ་ཟླ་བ་ལ་འཚོ་བྱེད་ག་རེ་ཧ་མ་སོང་། ད་མེ་ལ་འཚོ་བྱེད་དེ་ང་མེ་དེ་སྨིན་པ་བྱེད་ཀྱི་ཡོད་ར། ཆུ་དེ་གིས་ད་ལོ་ཏོག་སྐྱེ་ཡ་ལ་ཕན་ཐོགས་ཀྱི་ཡོད་ར། སྨན་པ་དེ་གིས་མི་མ་ཤི་བ་གནས་ཐུབ་ཀྱི་ཡོད། མི་གནས་ཕན་ཐོགས་ཀྱི་ཡོད་ར། སྨན་དེ་ད་ག་རང་རེད་བ། འོ་དེ་རེད། ད་དེ་ཤུགས་དེ་ལ་ད་འོ་ན་དོན་གཅིག་ག་འདུག་གཉིས་པ་དེ་ག་ས་ལ་ཡ་ན་དོན་གཅིག་མང་པོ་ལ་འཇུག་པ། དོན་གཅིག་ཡིན་པ་ཡིན་ན་ཡང་མང་པོ་ལ་འཇུག་འགྲོ་ངེས། དོན་དག་གཅིག་ཡིན་པ་ཡིན་ན་མང་པོ། ཟླ་བའི་མིང་ལ། ཟླ་བ་ཟེར་མིང་གཅིག་ཡིན་པ་ཡིན་ན་ཡང་ག་ས་ཀུ་མུད་ཀུ་མུད་ཀུ་མུད་གཉེན། ཟླ་བ་མིང་གཞན་པ་ཡང་ཀུ་མུད་གཉེན། དོན་གཅིག་ཟླ་བ་ཟེར་དོན་གཅིག་ཡིན་པ་ཡིན་ན་ཡང་དོན་ག་ས་ཁོ་ལ་མིང་གཞན་པ་ཀུ་མུད་གཉེན། ཀུ་མུད་གཉེན། མེ་ཏོག་མེ་ཏོག་ཀུ་མུད། ཟླ་བ་ཤར་བའི་སྐབས་ལ་མེ་ཏོག་ཀུ་མུད་ཟེར་ཁ་ཕྱེ་ཡོད་ས་རེད། མེ་ཏོག་ཀུ་མུད་ཟེར་ཁ་ཕྱེ། མེ་ཏོག་པད་མ་ཁ་འཛུམ་འགྲོ་ས། ཟླ་བ་ཤར་བའི་སྐབས་ལ་མེ་ཏོག་ཀུ་མུད་ཟེར་དེ་ཁ་ཕྱེ། མེ་ཏོག་པད་མ་ཁ་འཛུམ་འགྲོ་ས་རེད། བྱས་ཙང་ཟླ་བའི་མིང་གཞན་པ་ལ་དོན་གཅིག་དོན་གཅིག་ཡིན་པ་ཡིན་ན་མིང་ཤོད་ལོག་པ་ཅིག་ཟླ་བའི་མིང་ལ་ཀུ་མུད་ཀུ་མུད་གཉེན་ཟེར་ཟླ་བའི་མིང་གཅིག་འོད་དཀར་ཅན་ཡང་ཟླ་བའི་མིང་གཅིག་རི་བོང་འཛིན་མ་ཡང་ཟླ་བའི་མིང་གཅིག་བསིལ་ཟེར་ཅན་ཡང་ཟླ་བའི་མིང་གཅིག་པད་མའི་སྒྲ་ཏག་ཏག་འདུག་མེ་ཏོག་པད་ཟླ་བ་ཤར་བའི་སྐབས་ལ་མེ་ཏོག་ཀུ་མུད་ཁ་ཕྱེ། མེ་ཏོག་པད་མ་དེ་ཁ་འཛུམ་འགྲོ་དགོས་སོ། འོ་དེ་རྒྱུ་མཚན་དེ་ལ་བརྟེན་ནས་ག་ས་ལབ་པ་ཡིན་ན། འོ་དེ་ལ་ག་ས་དོན་གཅིག་དོན་གཅིག་ཟླ་བ་ཟེར་གྱི་དོན་གཅིག་ཡིན་པ་ཡིན་ན་ཡང་མིང་གཞན་པ་ལ་འགྲོ་གི། དོན་མ་ག་ས་དོན་དག་ཟླ་བ་ཟེར་ཞིག་ཡིན་པ་ཡིན་ན་ཡང་ཟླ་བ་ཞེས་པའི་མིང་ལ་ཡང་ཀུ་མུད་ལ་འགྲོ་གི་སྐབས་སྐབས་རེ་ཀུ་མུད་ཀུ་མུད་གཉེན་ཡིན་ཟེར་ཟླ་བ་ལ་གོ་འགྲོ་ཡོད་གི། འོད་དཀར་ཅན་ཟེར་འོད་དཀར་ཅན་འོད་དཀར་ཅན་ཟེར་འདུག་དོ། བསིལ་ཟེར་ཅན་ཟེར་བསིལ་ཟེར་ཅན་འདུག་འོ་དེ་པད་མའི་སྒྲ་ཟེར། འོ་དེ་བསིལ་ཟེར་འདུག་ཀུ་མུད་གཉེན་ཟེར་ན་ཟླ་བ་རང་རེད། འོད་དཀར་ཅན་ཟེར་ན་ཟླ་བ། རི་བོང་འཛིན་མ་ཟེར་ཟླ་བ་རང་རེད། ཟེར་ག་དུ་འདུག་དོན་གཅིག་མིང་མང་པོ་ལ་འཇུག་པ། དོན་གཅིག་དོན་གཅིག་ཟླ་བ་གཅིག་ཡིན་པ་ཡིན་ན་མིང་མང་པོ་འདུག་ཟླ་བ་དངོས་པོ་གཅིག་རེད། དེ་ཡིན་ན་མིང་ཀུ་མུད་གཉེན་འདུག་འོད་དཀར་ཅན་འདུག་རི་བོང་འཛིན་པ་འདུག་བསིལ་ཟེར་ཅན་མིང་མང་པོ་འདུག་པད་མའི་སྒྲ་ཏག་ཏག་འདུག་མི་ནི་ཟླ་བ་ཤར་བའི་སྐབས་ལ་མེ་ཏོག་ཀུ་མུད་དེ་ཁ་ཕྱེ། མེ་ཏོག་པད་མ་ཁ་འཛུམ་རོ། དེ་ཁ་པད་མའི་སྒྲ་ཟེར་ན་ཁོ་པད་མ་དེ་ཁ་འཛུམ་སྒྲ་བཏགས་ཤག་རེད་བ། ད་དེ་ཤུགས་དེ་ལ་དཔྱད་པ་དེ་ཟེར་ཨ། མངོན་བརྗོད་སྒྲུབ་ཚུལ། འོ་ན་མངོན་བརྗོད་ག་འདྲས་ཆགས་པ་རེད་ལབ། དོ་ཁྱད་ཆོས་ཀྱི་ཆ་ནས་བཏགས་པ་དོ། མངོན་བརྗོད་ཁ་ཤས་ཁྱད་ཆོས་ཅན་བཏགས་པ་དེ་འདྲ་ཡོད་རེད་ལ། དཔེར་ན་རྨ་བྱ་ལ་མགྲིན་སྔོན། རྨ་བྱ་ལ་མགྲིན་སྔོན་ཟེར་ཏེ་རྨ་བྱ་ལ་མགྲིན་སྔོན་མགྲིན་སྔོན་ཅན་ལྟ་བུ་མཚུངས་འདོགས་ཀྱི་ཆ་ནས་བཏགས་པ་དང་། མངོན་བརྗོད་ཁ་ཤས་ག་ས་ལ་ཡོད་ན་མངོན་བརྗོད་སྒྲུབ་ཚུལ་དེ། མངོན་བརྗོད་མིང་དེ་དཔེར་ན་མགྲིན་སྔོན་ཟེར་ག་འདྲས་བཏགས་ཟེར་ལབ་པ་ཡིན་ན་མཚུངས་འདོགས་ཆ་ནས་བཏགས་ཀྱི་ཡོད་རེད་ལ། དོ་ཁྱད་ཆོས་ཀྱི་ཆ་ནས་ཁྱད་ཆོས་ཁོ་ལ་མགྲིན་པ་སྔོན་པོ་ཡོད་པ་ལ་བརྟེན་ནས་འོ་མགྲིན་སྔོན་བཏགས་ཤག་རེད་བ། ཁྱད་ཆོས་ཅན་བཏགས་རེད་བ། རྨ་བྱ་ལ་མགྲིན་སྔོན་ཞེས་པ་ལྟ་བུ་མཚུངས་འདོགས་སྔོན་པོ་ཡོད་པའི་ཆ་ནས་མགྲིན་སྔོན་བཏགས་ཤག་རེད་བ། བྱས་ཙང་ཁྱད་ཆོས་སྔོན་པོ་ཡོད་ཕྱིར་སྔོན་བཏགས་ཀྱི། ད་ཆ་དེ་བརྟེན་པའམ་འགལ་བའི་ཆ་ནས། ད་སྒང་དེར་འདུག་སྒང་དེར་བརྟེན་པ་སྒང་དེར་ཤེས་སོང་བ་ག་ཟེར་ན་རྟེན་དང་བརྟེན་པ་དང་ལྡོག་ཕྱོགས་སུ་ལབ་སོང་། འོ་དེ་རྟེན་དང་བརྟེན་པ། དཔེར་ན་འདི་ལྟ། རྟེན་དང་བརྟེན་པའམ་འགལ་བའི་ཆ་ནས་བཏགས་པ། མེ་ལ། མེ་ཡི་མིང་ལ་རླུང་གི་གྲོགས་པོ། བརྟེན་པའམ་རླུང་གི་གྲོགས་པོ་ཟེར་ན་རླུང་གི་ག་ཟེར་མེ་ལ་རླུང་གི་གྲོགས་པོ་ཟེར་ན་འགྲིག་འདུག་ག་ཟེར་ལབ་ན། མེ་འབར་བའི་སྐབས་ལ་ང་ཚོ་མེ་འབར་རླུང་དེ་རོགས་པ་བྱེད་ཀྱི་འདུག་དཔེར་ན་ང་ཚོ་མེ་བརྒྱབ་པའི་སྐབས་ལ་མེ་འབར་ཕུ་བརྒྱབ་པ་ཡིན་ན་མེ་འབར་ཡོང་གི་འདུག་རླུང་གི་གྲོགས་པོ་ཆགས་སོང་། ཡང་ག་ས་ཡང་འགལ་བའི་ཆ་ནས་ རླུང་དེ་ག་རླུང་བརྒྱབ་སོང་ཡང་མེ་བསད་པ་རེད། མེ་ཡང་བསད་གི་ཡང་ཡོད་རེད་བ། ཡང་རླུང་བག་མེ་ཆུང་ཆུང་མ་གཏོགས་མེད། རླུང་བརྒྱབ་སོང་ཡང་མེ་བསད་འགྲོ་གི་ཡོད་རེད། འོ་ད་འགལ་བའི་ཆ་ནས་ཡིན་རེད། རྟེན་དང་བརྟེན་པའི་ཆ་ནས་མེ་ལ་བརྟེན་ནས་ག་ས། མེ་ལ་བརྟེན་ག་ས། རླུང་ལ་བརྟེན་ནས་མེ་འབར་བ་དེ་རྟེན་དང་བརྟེན་པ་བྱེད། རླུང་ལ་བརྟེན་ནས་ག་ས། རླུང་ལ་བརྟེན་ནས་མེ་ཤི་བ་དེ་འགལ་བ་བྱ་བ། རྟེན་དང་བརྟེན་པ་འགལ་བའི་ཆ་ནས་ཡང་རྟོག་པ་དེ་འདྲ་ཡོད་རེད་ལབ་རེད། ད་བྱ་བ་དེ། བྱེད་ནུས་ཀྱི་ཆ་ནས་བཏགས་པ། བྱེད་ནུས་ཀྱི་ཆ་ནས་བཏགས་པ་ཁོ་ནུས་པ་ཆ་ནས་བཏགས་པ། དཔེར་ན་ཉི་མ་ལ། ཉི་མའི་མིང་ལ་སྣང་བྱེད། སྣང་བྱེད་ཟེར་འོད་བྱེད་ཀྱི་འོད་དེ་འོད་སྟེར་མཁན་སྣང་བྱེད་མིང་བྱེད་ག་ས། ནུས་པའི་ཆ་ནས་ཁོ་སྣང་བ་བྱེད་པའི་གི་ནག་ཁུང་ནག་ཁུང་དེ་གསལ་བ་བྱེད་ནུས་པ་དང་སྣང་བྱེད། སྣང་ཟེར་འོད་ར། འོད་དང་སྣང་བྱེད་ལྟ་བུ་དང་ལབ་རེད། ད་གཞན་ཉ་བ་དེ་འབྱུང་གཞིའི་ཆ་ནས་བཏགས་པ་ཟེར་དཔེ་མེད་ཀྱི་འདུག་འབྱུང་ཁུངས་ཀྱི་ཆ་ནས་བཏགས་པ། མེ་ཏོག་པད་མ་དེ་ཆུ་ནས་སྐྱེ་གི་ཡོད་དང་ཆུ། མེ་ཏོག་པད་མ་ལ་ཆུ་སྐྱེ། མེ་ཏོག་པད་མ་དེ་འདམ་ནས་སྐྱེ་གི་ཡོད་དང་མེ་ཏོག་པད་མ་འབྱུང་ས་དེ་ཆུ་ཡིན་ཀྱང་ཆུ་སྐྱེ་བྱེད། མེ་ཏོག་པད་མ་འབྱུང་ས་གི་འདམ་ཡིན་པ་དེ་འདམ་སྐྱེས་དོ། འབྱུང་གཞིའི་ཆ་ནས་བཏགས་པ། པད་མའི་མིང་ལ་ཆུ་སྐྱེས་དང་འདམ་སྐྱེས་ལྟ་བུའོ། འདི་བར་དུ་ད་ལྟ་མངོན་བརྗོད་ཀྱི་མངོན་བརྗོད་ཟེར་མིང་ག་འདྲ་བཏགས་ཡིན་མིན། མངོན་བརྗོད་ལ་དབྱེ་ན་ག་ཚོད་ཡོད་པ་ཡང་། མིང་མངོན་བརྗོད་ལ་དབྱེ་ན་མིང་གི་མངོན་བརྗོད་གྲངས་མངོན་བརྗོད་གཉིས་ཡོད་པ། གྲངས་ཀྱི་མངོན་བརྗོད་ཁོ་རང་ལ་ཡང་མ་ག་ས། མིང་གི་མངོན་བརྗོད་ལ་ཡང་མིང་གཅིག་དོན་མང་པོ་ལ་འཇུག་པ་དང་དོན་གཅིག་མིང་མང་པོ་ལ་འཇུག་པ། དེ་ནི་མངོན་བརྗོད་སྒྲུབ་ཚུལ་དེ་ཁྱད་ཆོས་ཀྱི་ཐོག་ནས་ཁྱད་ཆོས་ཀྱི་ཐོག་ནས་སྒྲུབ་པ། དེ་འདྲ་རྟེན་དང་བརྟེན་པའམ་འགལ་བའི་ཆ་ནས་བཏགས་པ། བྱེད་ནུས་ཀྱི་ཆ་ནས་བཏགས་པ། འབྱུང་གཞིའི་ཆ་ནས་བཏགས་པ། འོ་དེ་འདྲ་འདུག་ཨ། འདི་ཙམ་ལ་མདོར་བསྡུས་ཙམ་གྱིས་མང་པོ་མང་པོ་ཕྱིན་མེད། སྐར་མ་10་15་མ་གཏོགས་ཕྱིན་མེད། རྒྱུ་མཚན་དེར་བརྟེན་ད་ཁྱེད་ཚོ་ངེས་པར་དུ་ངེས་པ་གནང་ན་ཏིས་ཏིས་ཧ་གོ་བྱེད་རོགས་གནང་ལ་ཡིན། དེ་ནི་ད་ལྟ་ང་ཚོ་འཛིན་ལན་དེ་གི་ཕུལ་གི་ཡིན། དྲི་བ་རེ་བཏང་གི་དྲི་བ་ལ་ངེས་པར་ལན་སྐྱོན་རོགས་གནང་།